没有，我的意思是，你的那个账号现在在我的这个直播间里面。 那肯定在我的连线里面。 没有，但你真的在这里面。 呀，这个把我放大，我 差两个人的关注，主播呢，我们给你关注这个的。 你不要这样弄，哥哥姐，哎。啊？不要这样弄，不好看。 真的吗？ མགོ་ཡིན་འཁོར་ལོ། 这个感觉有点好看哦。 不行不行。 མང་པོ་གཉིས་关注བྱས་ཏེ་གྲོགས་པོ་རྣམ་པ། ད་འདྲ་མ་བྱས་མ་ཚོ་དོ་དགོང་གཉིད་ལོང་འཕྲོད་ཡོད་ས། ཡ། ཡོད་ཉི་མ་ལ། དཔང་རྟགས་སོ་སོ་ང་ཚོ་ཚུར་དྲངས་འདུག་འོ་ཡ། 哥哥，老师，开心吗？ ད་གཅིག་ད་གཅིག་精彩一点的衣服穿一下啊！你们三个，卓嘎和阿桑、老师，你们三个，精彩一点的衣服过去换。དོ་མོ་ཤ་ཚ་མོ་མར་གན་ཚོ་བ། དོ་མོ་ཤ་ཚ་མོ། དེ་ནི་མ་ནས་འདིར་ཞིག་རེད་མ་དེ་སྐོམ་པ་རྡོ། ཅི་རྒྱན་མ་མ་ཅི། ཨོ། ཨོ། 可以了吗？可以了吗？ རྡོ་རྗེ། ཁོ་ག་ཡི་ལ་དེ་ཆུ་ཁོང་དུ་ངོ་བ། འོ་ཡ་འོ་ཡ་འོ་ཡ། 我说哦，还没换啊，裤子。 ཙམ་མོ་ཡིན་ཨ་ད་དེ་ན། 可以了吗？ ཡ། རྫོ་དུ་ཁྲོ་ན་ན་ཚ་ཚ་ཅི་རྫོ་དུ་ཁྲོ། ག་རེ་看一下。 ནོ་ངོ་ཆུ་ལི་རེན་ཏ་ཙི་ཁུ་དུ་ངོ་། ཨ་ས། 空间大的地方去。 等啊。འདི་ལྟ་བུ་ཨ་རྒན། ཡ། ཁུ་ཙི་ག་ཨོ་ཡ། ཨ་མ་ལ་མ་གོ་སྒྲོན་དཀར་ལ། ད་ངོ་ཆུ་ལ་རི་ལེ། དོ་མོ་དེ་ཁྲ་ཚ་མེད་ཡར། ན་མེད་ང་དོ་མོ་ཧྲིལ་པོ་གན་དེ་ཡོད་མ་རེད། ང་དོ་མོ་ཧྲིལ་པོ་དེ་འདྲ་ཁྲ་གི་མ་དེ་འདྲ་མེད། ཁྲ་གི་དོན་དེ་ཡོད་མ་རེད། ཉ་ཡ། ད་ལེ་ད་ཤེས་ཀྱི་རེད། ཨའོ། ཚུ་ཁ་ཀོ་གོམ་པ་ཉན་རེ་ཅི་འདའ་གི་ལེ་རེད། ཕི་ཁ་ཀོ་གོམ་པ་འདའ་གི་ལེ་རེད། ཨོ་ཡ། ཕི་ཁ་ཀོ་འདའ་གི་ཕི་ཁ་ཀོ་འདའ་གི་ལེ་རེད། རེད་དེ་ཚོ་མང་པོ་ཁྲ་ཨ། ཁྲ་སྤྲང་བོ་ཅི་ཤེས་མ་རེད། ཨོ་ད་ཅི་ཆ་ཤེས་ཆུང་ཤེས་ཁྲ་དོ་ལོ་ལ་ཤེས་ཚོད་སྒྲོལ་མ་ཁྲོ་གོ་ནི་འདོན་དོ། ཨོ་ཡ། ཡ་ས། ཨ། ཡི་ཧྥང་ཤོང་དེ་བསྟན་འཛིན་རྡོ་རྗེ། རྒྱབ་རྒྱབ་གོམ་པ་རྒྱབ། རྒྱབ། ད་རུང་རྒྱབ། ཕི་ཁ་ཀོ་ཕི་ཁ་ཀོ། ད་རྒྱབ། ཨ་ཐང་གོ། ཨ་ཁེ། ཡོང་ཉི་གལ་ཏུ་ཚ་མ་ཐི་རེ་བོད་ཉི་མ་ཨ་ལོ་ཚོང་། ཨ་ཁེ། འདི་ད་རེད་གི། ད་ཨ་སུའི་དེ་ན་འདི་ན་ལ་མ་ཚོང་ཟི་ཅི་འགའ་རྫོ་དེ་རེད་ལེ། ཨོ་ནི་ཁོ་རྫོ་དེ་ན་ཅི་ཡོག་གི་དེ་ལེ། དེ་ཚོ་ཁ་རྫོ་དེ་ན་ཅི་ཡོག་གི་དེ་ལེ། དེ་ཚོ་ཁོ་དེ་འདི་ཕི་ཅལ་ཀོ་གི། ཨོ་ཅལ་ཀོ་ཚ་དེ་ལ་པ་ཨར་ཨ་ན་ཡོག་ཡོག་ཨ་ན། ཨ་ནི་མི་ཐེན། ཁ་སྣ་ཐོང་ཆེ་ཧྲི་ཡི་འགྲོ་ས་ཨང་ཀ་སོང་དེ་གི་ཟི། གྲོང་ཁ་ནི་མི་ཐེན་ཤ་དྲ་དྲ་གྲོང་ཁ་ནི་མི། ཨེ་ན། ཨོ་དེ་ཚོ་ཡིད་པ་མ་ཏིག་ཅི་ཐེན། ཨེ་ན། ཨོ། ད་ནི་སྔ་མི་གོམ་པ་ཉི་ད་གི་ལེ་ད་ཧ་གོ་ཐི། ཡ་ཤ་ཉི་ད་ཅི་ངོ་དོ། ཨོ་ཡ། ཅི་གེ་ཅི་གོ་མགོ་ཅི་ད་གེ། ཁོ་ཚོ་དེ་ན་ཡོད་ཚི། ཡ། ཁ་ཚོ་དེ་ན་ཡོད། དེ་ཚོ་ཅལ་ཀོ། དེ་ཚོ་ལག་པ་གཡས་པ་ཨ་ནི་མི་གཅིག་འཐེན་བྲང་ཁ་ལ་མི། གཡོན་ཁོག་མི་གཅིག་འཐེན་བྲང་ཁ་ལ། ཨོ་ད་ང་མི་བསྡད་གི་ལ་རེད། ཨོ། ཡ་ཤོང་དེ་ད་ཅིང་། རེད་པས། ད་ད། ཕི་ཁ་ཀོ། ད། ད་རོ། ཁོང་པའི་ཐབས་ཤེས། ཚན་རོ་མ་ཚན་སྤྲོ་བོད་ཀྱི་མ། ཨོ་ང་ཧྥང་ཏ་ཞིག་ཏུ་འདྲི་ག་དེ་ནི་དྲི་བ་ལས་གི་ཟེར། གར་ཅི་གན་ཡིན། འཇོན་ད་ལ་ཞིག་དོང་མ་གན་ཙེ་གི་ཁོ་རེད། ཀ་ཀ་ཅ། སྒྲོལ་དཀར་འཇོན་ད་ལ་ཞིག་ཡིན་ཟ་སོང་ཡིན་ས་མི་གི། བོད་ཉི་མ་ལ་འཇོན་ད་ལ་ཞིག་དོང་མ་གན་ཙེ་གི། ཨ་འདི་གཉིས་ཀ་བུ་འདྲ་རྫས་ཟི་ལེ་འདི་གཉིས་ཅི། རྒྱ་ཤ་རྒྱག་པ་རེད་འདུག་བསམ་གི། ཅི་ཡི་ཐེ་ཨར་སྒྲོལ་དཀར། ཅི་ཡི་ཐེ། ཡ། ང་དོ་མོ་གོན་གྱི་མི་ཅི་འདྲ་གོན་ན་ཆོག་རེད་ལ། ད་ངོ་ཤོང་དེ། ཨོ་ཡ། མགྱོགས་པ་རེད་མ་གི་མགྱོགས་པ། མགྱོགས་པ་རེད་མ་གི་རྫི། ཅ་རུ་བཀའ་འགྲོ་རྗེ་ཡི་རེད། ཏ་ཏ་ཏ་ཅོ་ར་ད་དེ་ལ་རེ་ཕི། རྡོ་དུ་ཅི་སེ་ན་བཟོ་དེ། བོད་ཉི་མ་ལོ་ཐོག་གཞི་ཀོ་གདོང་འགྲོ་ཚ་ཡ་སྐལ་ཀར་ཅིག་ན་ན་ཚ་ས་ཅི་རེད་འགྲོ་རེད། ཡ་ཆ་ཅན་ངོ་དུ་ཤོང་དུ། ཡ་ཅིག་ཤོ་ཡོད་ཟེར་ཅིག་ཁྲ་ད་རེད། ཡ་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 ཡ། ངའི་རྒྱ་མོ་ཡེ་ཤེས་སྒྲོལ་མ་རེད་ཚ་དུས་ཨ་འདི་ནང་འདི་འདྲ་གཉའ་ལུས་ལེན་གྱི་ཡོད་སྲིད་དང་ཤ་ཚ་དུ་ང་། བོད་ཉི་མ་ལ་ཚོ། ངའི་རྒྱ་མོ་ཡེ་ཤེས་སྒྲོལ་མ་རེད་ཚ་དུས་དེ་མེད་འདི་ནང་ཁ་རོ་ཅིག་རྡོ་ས་ར་གི་རྒྱ་བ་ཅི་ཡོད་ཟེར་ས་འགའ་སོང་གི་ར་ཁྱིམ་ནང་། བོད་ཉི་མ་ལ་ཚོ་དེ་འདྲ་ཡོད་ས་ཁྱིམ། ཕྱི་ལོགས་མ་ཚང་མ་ག་ལ་ནང་ལ་ཡང་འཛུལ་གི་འདུག་ངས་དེ་རྫོགས་ཀྱི་ཚུལ་ཚང་མ། ཡ། ཡ། ཙ། ཡ་དོ་མོ་གོས་ཉེས་པ་དེ་འདི་ཡིན། དོ་མོ་གོས་ཉེས་པ་དེ་ངས་སྤོ་མོ་གི་རེད་དེ། ད་ཡིན་ལེ། ཆོག་ས་ད་དོ་མོ་ཆོག་ས་ཡ་ད་ཡིན་གོ། དེ་ང་མ་ཚ་འདི་གི་ཅི། རེད་མ་དེ་རེད་མ་དེ་དེ། ད་ཨའི་ས་རྒྱ་ཡོད་ས་ཅིག་ཕི་ཨར་གཏན་འཁེལ་ར་ཕི་ཤི་དུ་ཅི་བཟོ་དུ་སྐབས་ཕི་ནི། ཨ་ད་མི་འདུག་ཏུ་ཧྲུའུ་ཅི་ལ་ནི། ཨ་ཧེ་བོད་ཉི་མ། ཉེ་ང་། ཨ་རེ་ཡོད་ལེ། ཡང་། ཨའི་ནས་སམ། རེས་མ་རེས་མ་ཕི་ཙི་ཅི་ཤེས། ཡང་ད་ཤེས་ས་ཡོད་པ་ར། ཡ་མི་ཤེས་ཁ་བཟོ་མ་ཁྲི་ཁ་ཕི་ཙི། ཁོ་དེ་ཁོ་དེ། ཅང་ཆི་ལ། དེ་མི་རེ་རེ་ཚ་ཏང་འོང་ཧྲི་ཅན་བཟོ་མ་དུ་ཕི་ཙི། ཡ། ཅན་ཉེ་སམ། ཨ་རེ་དེ་ཨ་རེ། བོད་ཉི་མ་ལོ་ཚ། ད་ཕི་མི་ཙི་ན་ན་ཚ་ས་བཟོ་དུ་རེ་རེ། བོད་ཉི་མ་ལོ་ཚ་ཨ་རེ། མགོ་ཕ་ན་ཡ་ཡ་ཡ། པང་ད་སོ་ཚ་ད་ག་རྒྱུན་འགྲོ་རེ། པེ་ཀྲིན་སང་གི། ང་ང་། ང་ཚ་ཚུལ་གྲོང་གོ། ཡ། ཡ་ཅན་ཉེ་སམ། ད་ཁྱོད་བདེ་ལེགས་དེ་འཇོན། ང་ཚོ་ངས་མ་ཚ་མ་རེད། ད་ཁྱོད་བདེ་ལེགས་དེ་འཇོན་སྐབས་ཀྱི། བདེ་ལེགས་འཇོན་སྐབས་ཨར། ལག་པ་མགོ་ལ་བཞག་ནི་མི་འཐེན་ཡང་དུ་འཐེན་ལུས་མ་ཚ་ཤེས་སོང་མ་གི་གྲོང་ཁ་མི་འཐེན། ག་ལེ་ཞིག་འཐེན་ཚ་འཐེན་བཟོ་མ་འགྲོ། ཨོ། ཡ་ད་ལས་བྱུང་དེ། ཡ། Let's go. Okay. ད་རེད་དེ། ད་དེ་ཙི་ཤི་ས་མང་གི་ནང་ན།